ལྷན་རྒྱས་ཁམས་བཟང་། དེ་རིང་ངས་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྲིད་ཞིའི་དཔལ་ལྡན་མའི་འགྲེལ་བཤད་སྐར་མ་ཁ་ཤས་ནང་ཞུ་གི་ཡིན། དེ་ཡང་ང་རང་ཚོའི་རྒྱལ་གླུ་སྲིད་ཞིའི་དཔལ་ལྡན་མ་འདི་མཛད་པ་པོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། མཛད་པའི་དུས་དེ་ཡང་མིན་ན་ཕྱི་ལོ་1959སྔོན་བདུན་ཅུ་མ་འབྱོར་སྔོན་གྱི་དང་ཡང་མིན་ན་62ལོ་གང་རུང་ཅིག་ལ་བརྩམས་པ་ཅིག་རེད་ཤག་དེ་ཡང་ཀུན་མཁྱེན་དེ་ནི་ཨ་ནི་སྐབས་དེ་དུས་ཀྱི་རྩ་ས་ཁེ་མེད་ཨ་ནི་བསོད་ནམས་དབང་འདུས་ལགས་རེད་ཤག་ད་དེ་འདྲ་བའི་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་དེ་དོན་ཚན་འདྲ་པོ་ཅིག་བགོ་བཤའ་བརྒྱབ་པ་ཡིན་ན་དོན་ཚན་ལྔ་གི་ནང་ལོགས་ལ་འདུས་ཀྱི་འདུག་དེ་ཡང་དང་པོ་དེ་བསྟན་པ་རྒྱས་པའི་དོན་དག་ལ་གསུང་ཡ་ལ་སྲིད་ཞིའི་ཕན་བདེའི་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་འབར་གསུང་ཡ་དེ་རེད། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྲིད་པ་འཇིག་རྟེན་གྱི་འཁོར་བ་དང་ཞི་བ་ཐར་པའི་གི་ད་ཕན་པ་དང་བདེ་བ་མ་ལུས་པ་གང་ལས་འབྱུང་བའི་གཏེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཨ་ནི་བསམ་པའི་ནོར་བུའི་གི་གཟུགས་སུ་བཀོད་ནས་དེའི་འོད་སྣང་དེ་ཕྱོགས་ཀུན་ཏུ་འབར་བར་གྱུར་ཅིག་ཟེར་བྱས་ནས་གང་ལྟར་བོད་གངས་ཅན་ལྗོངས་ཀྱི་ཁྱད་ནོར་དམ་པའི་གི་ཆོས་དང་རིག་གཞུང་དེ་ད་ཟེར་གྱི་ཡོད་རེད། གཉིས་པ་དེ་ང་རང་ཚོ་བོད་རྒྱལ་ཁབ་ཅིག་གི་མཚོན་རྟགས་དེ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོ་མཚོ་རྒྱས། རྡོ་རྗེ་ཁམས་སུ་བརྟན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་གསུང་ཡ་དེ་རེད། དེ་གིས་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་གི་མཚོན་རྟགས་དེ་རྒྱལ་བ་དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་པ་ཡིན་ཙང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་གི་ནོར་འཛིན་ཡོངས་སུ་རྫོགས་པ་སྐྱོང་བའི་མགོན་པོ། གང་གི་མཛད་པ་འཕྲིན་ལས་ཀྱི་རོལ་པའི་མཚོ་དེ་ཕྱོགས་ཀུན་ཏུ་རྒྱས་པ་དང་། མགོན་པོ་གང་ཉིད་ཨ་ནི་སྐུ་ཚེ་རྡོ་རྗེའི་ཁམས་སུ་བརྟན་པ་ལ་བརྟེན་ནས་ཨ་ནི་རྦད་དེ་འཛམ་གླིང་ཕྱོགས་ཀུན་ན་བཞུགས་པའི་སེམས་ཅན་ཐམས་ཅད་ཨ་ནི་ཕྱོགས་ཀུན་བྱམས་བརྩེ་གིས་སྐྱོང་ཐུབ་པ་ཅིག་ཡོང་བ་ཟེར་དུས་བོད་གངས་ཅན་ལྗོངས་ཀྱི་ཨ་ནི་མཚོན་རྟགས་སྐྱབས་མགོན་དོན་གྱི་བདག་པོ་དེ་སྟོན་གྱི་ཡོད་རེད། གསུམ་པ་དེ་ང་རང་ཚོའི་བོད་གཞུང་དང་དེའི་འོག་ལ་ཡོད་པའི་མངའ་འབངས་ཆོལ་ཁ་གསུམ་དེ་སྟོན་གྱི་ཡོད་རེད། དེ་ཡང་རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར་གསུང་ཡ་དེ་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ན། རྣམ་ཀུན་དགའ་བ་བརྒྱ་ལྡན་ད་སྔོན་མ་གི་གཞུང་བྱས་པ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་གི་དབུ་འཕང་དགུང་ལ་ཡར་རེག་ཐུབ་པ་དང་། ཆོས་དང་ཐར་པ་དང་ནོར་དང་འདོད་པའི་ཕུན་ཚོགས་སྡེ་བཞིའི་མངའ་ཐང་ཡོངས་སུ་རྫོགས་པ་རྒྱས་ཐུབ་པ། གཞུང་དེའི་འོག་ལ་ཡོད་པའི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ་ཐུབ་པ། དེའི་ནང་དུ་ཆོས་དང་སྲིད་ཀྱི་དཔལ་ཡོན་ཡོངས་སུ་རྫོགས་པ་དར་ཐུབ་པ་ཟེར་བྱས་ནས་ད་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ནས་ང་རང་ཚོ་བོད་གཞུང་དང་དེའི་འོག་ལ་ཡོད་པའི་ཆོལ་ཁ་གསུམ་དེ་སྟོན་གྱི་ཡོད་རེད་ལ་དེའི་གཅིག་སྒྲིལ་གྱི་རྣམ་པ་དེ་ཡང་སྟོན་གྱི་ཡོད་རེད། བཞི་པ་དེ་ང་རང་ཚོའི་འཛམ་གླིང་ལ་ཞབས་འདེགས་ག་རེ་ཞུ་ཐུབ་རེད་ཟེར་ན། འཛམ་གླིང་སྤྱི་ལ་ཞི་བདེ་འཕེལ་བའི་སྨོན་ལམ། ཐུབ་བསྟན་ཕྱོགས་བཅུར་རྒྱས་པས་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར་གསུང་ཡ་དེ་རེད། དེས་བོད་གངས་ཅན་ལྗོངས་ཀྱི་ཁྱད་ནོར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པ་ལ་བརྟེན་ནས། འཛམ་གླིང་ཕྱོགས་ཀུན་ན་བཞུགས་པའི་ཡངས་པའི་སྐྱེ་དགུ་ཡོངས་སུ་རྫོགས་པ་ཅིག་དམག་འཁྲུག་མུ་གེ་ལ་སོགས་པ་མེད་པའི་ཞི་བདེའི་དཔལ་ལ་སྦྱོར་ཐུབ་པ་འདི་ང་རང་ཚོའི་ལས་འགན་དང་birth duty འདི་ཆགས་ཀྱི་ཡོད་རེད་པ། དེ་རེད། མཐའ་མ་དེ་ལྔ་པ་རང་དབང་ཐོབ་པའི་སྨོན་ལམ་བརྒྱབ་ནས། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་གསུང་ཡ་དེ་ཡིས་བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་འགྲོ་བའི་གི་རྒྱལ་མཚན་དེ་ཉི་མའི་འོད་གཟུགས་སུ་བཀོད་ནས་ཉི་འོད་ཀྱི་བཀྲ་ཤིས་པའི་འོད་སྣང་འབུམ་དུ་འོད་ཀྱི་སྣང་བ་འབུམ་དུ་འཕྲོ་བའི་གི་གཟི་བརྗིད་དེ་ལ་བརྟེན་ནས་ང་རང་ཚོ་ད་ལྟ་དཀའ་སྡུག་འོག་ལ་གནས་བསྡད་པ་དེ་དཀའ་སྡུག་གི་གཡུལ་དེ་དང་མུན་པའི་མུན་པ་དེ་ལས་མགྱོགས་པོ་ཐར་ཐུབ་པ་ཤོག་ཟེར་ནས་ད་གང་ཅི་མཐའ་མཇུག་སྨོན་ལམ་རྒྱག་ནས་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་དེ་དོན་ཚན་ལྔ་གི་ནང་ལོགས་ལ་སྡོམ་བརྒྱབ་བྱས་ནས་བསམ་བཏང་བ་ཡིན་ན་ཏག་ཏག་འདྲ་པོ་ཅིག་འདུག་བསམ་གྱི་འདུག